ཡུཀ་རེན་གྱི་ཆ་སིབ་ཡར་གྲོང་ཁྱེར་འདིའི་ནང་ལ་འབར་རྫས་ཀྱི་གཏོར་སྐྱོན་དང་མི་མང་ལ་འཆི་རྨས་ཀྱི་གནས་ཚུལ་འདི་དག་ནི་རྒྱུན་ལྡན་ལྟ་བུ་ཞིག་ཏུ་གྱུར་ཡོད་པ་དང་། གྲོང་ཁྱེར་འདིའི་འགོ་འཛིན་པ་ཚོས་ད་ཆ་མི་མང་ཚོ་ལ་གྲོང་ཁྱེར་འདི་ནས་ཉེན་གཡོལ་ཕྱིར་འདོན་བྱ་རྒྱུར་རེ་སྐུལ་གནང་གི་ཡོད་པ་རེད། མི་མང་ཆེ་བ་གྲོང་ཁྱེར་ནས་ཐོན་ཟིན་པ་རེད། རོགས་སྐྱོབ་ལས་བྱེད་པ་འགའ་ཞིག་ད་ལྟ་ཡང་ཡོད་རེད། ང་ཚོས་རོགས་སྐྱོབ་ཀྱི་ལས་དོན་འདི་ཚོ་བདེ་འཇགས་ཡོད་པའི་ས་གནས་གཞན་ལ་གནས་སྤོ་བྱེད་འདོད་ཡོད། ཉེན་སྐྱོབ་སྡོད་ཁང་འདི་དག་གི་ནང་ལ་ཁ་པར་དང་གློག་འཕྲིན་དྲ་རྒྱའི་འབྲེལ་ལམ་གྱི་ཆེད་དུ་གློག་ཤུགས་ཀྱི་མཐུན་རྐྱེན་མཁོ་སྤྲོད་བྱེད་ཀྱི་ཡོད་པ་དང་། ཆ་སིབ་ཡར་གྲོང་ཁྱེར་འདིའི་མི་འབོར་གྱི་བརྒྱ་ཆ་20་ཙམ་མ་གཏོགས་ད་ཆ་ལྷག་མེད་པ་དང་། གྲོང་ཁྱེར་འདིའི་ནང་ལ་སྲི་ཞུའི་མཐུན་རྐྱེན་ཕལ་ཆེ་བ་མེད་པར་ཆགས་ཡོད་པ་རེད། གྲོང་ཁྱེར་འདིའི་ནང་ལ་མི་མང་གི་སྡོད་ཁང་དང་ཚོང་ལས་ཁག་སོགས་ཚང་མ་ལ་གནོད་སྐྱོན་འམ་ཡང་ན་གཏོར་བཤིག་ཚབས་ཆེ་བྱུང་ཡོད་པ་རེད། ཁང་པ་ཚང་མ་གཏོར་བཤིག་བཏང་ཟིན་པ་རེད། སྒེའུ་ཁུང་མེད་པ་ཆགས་ཡོད་ཙང་ང་ཚོས་འགྱིག་ཤོག་བཀབ་ཀྱི་ཡོད། གནས་སྟངས་འདི་འདྲའི་ནང་ལ་ང་ཚོ་མི་ཚེ་སྐྱེལ་ཐབས་བྱེད་ཀྱི་ཡོད། འདི་ལོའི་ཕྱི་ཟླ་4་པའི་ནང་ལ་སྦག་མུད་མངའ་ཁུལ་འདིའི་ནང་ལ་དམག་འཁྲུག་དྲག་པོ་བྱུང་བཞིན་པའི་ཁྲོད་དུ། ང་ཚོའི་གསར་འགོད་པ་ཚོས་བརྙན་པར་འདི་དག་བརྒྱབ་ཡོད་པ་དང་། གནས་ཚུལ་མིག་མཐོང་གི་དཔང་པོ་གསར་འགོད་པ་དང་རྒྱལ་སྤྱིའི་རོགས་སྐྱོབ་ལས་བྱེད་པ་རྣམས། ཟླ་བ་གཅིག་ལྷག་ཙམ་གྱི་རིང་ལ་སྦག་མུད་གྲོང་ཁྱེར་གྱི་ནང་ལ་འགྲོ་མ་ཐུབ་པར་ལྷག་ཡོད་པ་རེད། སྐབས་དེ་དུས་གྲོང་ཁྱེར་གྱི་མི་མང་རྣམས་སྡོད་གནས་ཀྱི་འོག་ཁང་ཁག་དང་ཉེན་སྐྱོབ་སྡོད་སྒར་ཁག་ཏུ་བཟའ་བཅའ་དང་འཐུང་ཆུའི་ཞལ་འདེབས་ཀྱི་རོགས་རམ་ལ་བརྟེན་ནས་གསོན་པོར་འཚོ་ཐབས་བྱས་ཡོད་པ་རེད། རྒྱལ་སྤྱིའི་རོགས་སྐྱོབ་ལས་བྱེད་པ་ཚོས་བརྗོད་དོན་དུ། ད་ལྟ་གྲོང་ཁྱེར་ཆ་སིབ་ཡར་གྱི་ནང་ལ་བཟའ་བཅའ་དང་འཐུང་ཆུའི་རོགས་རམ་མཁོ་སྤྲོད་བྱེད་བཞིན་པའི་སྐབས་འདི་ལ། ཁོང་ཚོའི་མཐོང་ཚུལ་བྱས་པ་ཡིན་ན། ས་ཁུལ་འདི་ཡང་ཉེ་ཆར་ཟླ་བ་གཅིག་གཉིས་ཀྱི་སྔོན་དུ་གྲོང་ཁྱེར་སྦག་མུད་ཀྱི་གནས་སྟངས་ལྟ་བུ་ཞིག་ཏུ་གྱུར་ཡོད་པ་རེད། Очень всё разрушено. གྲོང་ཁྱེར་འདིའི་ཐོག་ལ་ད་ཆ་གཏོར་སྐྱོན་ཚབས་ཆེ་བྱུང་འདུག་ཟླ་བ་གཅིག་གཉིས་ཀྱི་སྔོན་དུ་ང་ཚོ་ས་གནས་འདིར་ཡོང་པའི་སྐབས་ལ་དེ་འདྲ་མི་འདུག་ཡུཀ་རེན་དང་ཨུ་རུ་སུའི་དབར་ལ་དམག་འཁྲུག་འདིའི་དུས་རིང་ལ་དམིགས་བསལ་ཉེ་ཆར་དགུན་ཁའི་ནམ་དུས་སུ་ཕྱོགས་གཉིས་ཀར་འཆི་རྨས་ཀྱི་གནོད་སྐྱོན་ཚབས་ཆེ་བྱུང་བའི་རྗེས་ལ། ད་ཆ་ཡུཀ་རེན་གྱིས་རིང་མིན་དཔྱིད་ཀའི་ནམ་དུས་འདི་ལ་ཨུ་རུ་སུའི་དཔུང་དམག་ལ་ཕར་རྒོལ་གྱི་དམག་འཐབ་ཤུགས་ཆེ་ཞིག་བྱེད་རྒྱུར་གྲ་སྒྲིག་བྱེད་བཞིན་པ་རེད།